འོ་ཆེ་བསྟོད་ཚོགས་པའི་ཚོགས་གཙོ་དང་། འོ་མདོ་སྔགས་བཤད་སྒྲུབ་གླེང་སྟེགས་ཀྱི་ཚོགས་གཙོ་གཉིས་ཀྱིས་བཀའ་གནང་ཅན་ར་དྲིན་ལག་ཏུ་དེ་གསུང་རྡོ་རྗེ་ཕྲེང་བ་རྐན་ལ་བཀལ་གསུངས་པ་ནང་བཞིན། འོ་གུས་པ་ལས། འོ་སོ་ཚེ་འདས་དང་རྟོགས་བརྗོད་སྐོར་ལས། འོ་ཅི་བཤད་ཞུ་གསུངས་ཤག་ད་བཤད་སྟངས་དེའི་སྐོར་ལས་བཤད་མཁན་ཧ་ཅང་མང་པོ་རེད་དེ། ཡིན་ན་གུས་པ་ལ་གུས་པ་དེ། འོ་མི་ཕྱུགས་ལ་སྐྱིད་དེ་རྟ་ཕྱུགས་ལ་ཞན་དེ་ཟེར། འོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། བཤད་སྟངས་བདག་ལྟ་བུ་ལ་མཚོན་ན། འོ་དེ་འདྲའི་མཐོང་བ་དང་ཐོས་པ། འོ་ཉམས་མྱོང་གང་གི་ཆ་ནས་སྨྲས་པ་དེ་འདྲ་ཅིག་ཡིན་ཏེ། ཡིན་ནའང་འོ་གང་ཤེས་པ་དེ་མང་ཅིག་ཤོད་ཐུབ་ན་རང་དང་སྐལ་པ་མཉམ་པའི་འོ་བློ་གསར་གཞོན་ནུ་འགའ་ཞིག་ལ་ཡང་ཕན་སྲིད་ཀྱི་རེད་བསམ། འོ་དེ་ཚོ་ཡིན། བཤད་སྟངས་སོགས་ཟེར་བ་དེ་གཏོར་མ་གི་ད་ཆ་ཤས་ཅིག་རེད་དོ་རེད། བཤད་སྟངས་ད་ཟོར་ཟེར་བ་འདི་ད་དྲག་པོའི་གི་གཏོར་མ་འོ་དེ་ཚོ་རེད། བཤད་སྟངས་ཟོར་གུ་རུ་ཟོར་གསུམ་བྱས། དེ་མེ་རིས་བྱས། དེ་ནས་འོ་དེ་ཚོ་གི་ག་རེ་ཟེར་ན་རྣམ་དག་སྒོ་གསུམ་བྱས། འོ་དོན་རྟོགས་པའི་ཡེ་ཤེས་འོད་ཟེར་དེ་མཚོན། དེ་འདྲ་བའི་གི་ཟོར་གྱི་དཀྱིལ་ལས་སྟོང་ཉིད་དབང་ཆོས་འབྱུང་ནག་པོ་དེ་གིས་དེ་འདྲ་བའི་ཆོས་ཉིད་སྟོང་པ་ཉིད་ཡང་འགྱུར་བ་མེད་པ་དེ་མཚོན་གྱི་རེད། འོ་རྩ་བ་རྡོ་རྗེ་བྲག་ལས་ས་ར་ཟེར་བ་དེ་གིས་དེ་འདྲ་བའི་སྟོང་པ་ཉིད་དང་སྙིང་རྗེ་ཆེན་པོ་དབྱེར་མེད་པའི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་བསྒོམས་པའི་འབྲས་བུ། འོ་རྫོགས་བྱང་དེ་ཉིད་འགྱུར་བ་མེད་པར་བརྟན་པ་དེ་མཚོན་གྱི་རེད། འོ་རྩེ་མོ་རྡོ་རྗེ་མདུང་ལས་རྣོ་ཟེར་བ་དེ་དེ་འདྲ་བའི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། འོ་དེ་ཉིད་དེ་འདྲ་བའི་སྒྲིབ་གཉིས་སྤངས་པའི་གི་ནུས་པ་མཐུ་ཆེན་དུ་གྱུར་པའི་གི་དོན་རེད། ད་སྐད་ཅིག་བར་པའི་སྒྲིབ་པ་དེ་ལ་འོ་ཐ་མལ་པའི་སྣང་བ་དང་འོ་ཞེན་པ་གཉིས་འོ་དེ་ཚོ་བཞག་གི་རེད། འོ་དེ་མཚོན་དེ་དེ་རེད། མདོར་བསྡུ་ན་ཟོར་དེ་གིས་འོ་འོད་གསལ་མཚོན་གྱི་རེད། དེ་འདྲ་བའི་འོད་གསལ་དེ་ལས་ཡར་ལངས་འདི་ད་སྒྱུ་མའི་སྐུ་ལྡང་སོང་ཙང་དེ་འདྲ་བའི་ཐད་གང་དེ་འོ་སྒྱུ་ལུས་ཀྱི་མཚོན་དོན་བྱས། དེ་འདྲ་བའི་སྐུ་དམ་པའི་སྒྱུ་མའི་གར་དུ་ཐུགས་དམ་པའི་དོན་གྱི་འོད་གསལ་གཉིས་ཀྱི་ཚོགས་འདི་ད་ཟུང་འཇུག་འོ་དེ་བཞེངས་སོང་ཙང་དེ་མཚོན་བྱེད་བྱས་ནས་འོ་རྡོ་རྗེ། དེ་འདྲ་བའི་རྡོ་རྗེ་དེ་རང་རྔམ་པ་དེ་དེ་འདྲ་བའི་ཐུགས་དོན་གྱི་འོད་གསལ་དེ་ངོ་ལྡོག་པའི་སྒོ་ནས་འོ་ཞབས་དྲུང་ཡེ་ཤེས་དང་ཆོས་དབྱིངས་ཡེ་ཤེས་མཉམ་ཉིད་ཡེ་ཤེས་སོར་རྟོག་ཡེ་ཤེས་མི་ལུས་ཡེ་ཤེས་ཡེ་ཤེས་ལྔ་དེ་འོ་དེ་མཚོན་པ་རེད་ཟེར་འོ་དེ་གསུངས། ད་མདོར་བསྡུ་ན་ཟོར་དེ་གིས་འོད་གསལ་བྱས། དེ་འདྲ་བའི་གི་ཐད་གང་དང་ཟོར་གཉིས་བར་རུ་དེ་འོ་འགུགས་པ་འདྲ་བོ་དེ་འདི་བར་མདོར་བསྡུ་གསུམ་དེ་གིས་སྣང་བ་གང་ལ་བབ་མཆེད་པ་མ་ལ་བབ་ཉེར་ཐོབ་ནང་ལ་བབ་གསུམ་བྱས། ཐད་གང་དེ་གིས་སྒྱུ་ལུས་བྱས། དེ་རྡོ་རྗེ་དེ་གིས་ཟུང་འཇུག་འོ་དེ་མཚོན་གྱི་རེད་ཟེར་བ་ད་དེ་རེད། ད་དེ་འདྲ་ཡིན་པ་ན་རྟོགས་བརྗོད་ཀྱི་མ་ཕུལ་འདི་ཐུགས་བསམ་ག་འདྲ་བཞེས་ཀྱི་རེད་ཟེར་ད་ག་འདྲ་དེ་རེད་བ། ད་དེ་ག་ལ་ཡ་གནས་ཐམས་ཅད་གཞལ་ཡས་ཁང་དང་ལྕེ་ཐམས་ཅད་རྡོ་རྗེ་འཆང་གི་རྣམ་རོལ་དུ་འཆར་བར་བྱོས་གསུངས་པ་ནང་བཞིན་བྱས་ནས་བཀའ་པོད་དེ་འོ་གནས་ཐམས་ཅད་རྡོ་རྗེ་འོ་འཇིགས་བྱེད་ཀྱི་གཞལ་ཡས་ཁང་དང་ལྕེ་ཐམས་ཅད་རྡོ་རྗེ་འཆང་གི་འོ་ང་རྒྱལ་ལ་ཐུགས་སུ་གནས་དེ་རེད། འོ་དེ་འདྲ་རྟོགས་བརྗོད་མ་ཕུལ་འདི་དེ་འདྲ་བའི་རྡོ་རྗེ་འཇིགས་བྱེད་ཀྱི་འོ་གཞལ་ཡས་ཁང་གི་འོག་གཞི་སྣ་ཚོགས་རྡོ་རྗེ་གི་དབུས་ར་ལ་མ་འོ་རྡོ་རྗེ་སློབ་དཔོན་དཔའ་བོའི་གི་རྣམ་པ་བྱས། གཡས་ཀྱི་ར་དེ་ཚོ་ལ་ཡང་འོ་འདི་མ་མ་ཕུལ་འོ་དེ་ཚོ་རེད་ཟེར། ད་དེ་འདྲ་ཡིན་པ་ཡིན་ན་འོ་རྡོ་རྗེ་འཇིགས་བྱེད་ཕྱག་32ནང་ལ་ཚང་མ་ལ་ཕྱག་མཚན་ཡོད་རེད་བ། དེ་འདྲའི་གཏོར་མ་བྱེད་ས་དེ་ཕྱག་ག་གིས་བྱ་གི་རེད་ཟེར་བ་ད་དེ་རེད་བ། དེ་འདྲ་བའི་གཏོར་མ་བྱེད་ས་དེ་ཕྱག་དང་པོ། སྙིང་རྗེ་གླང་པོ་ཆེ་པགས་པ་ལེན་པ་ཟེར་དེ་བ་འོ་གླང་པོ་འཛིན་པའི་ཕྱག་རྒྱ་དེ་གིས་འོ་དེ་བྱེད་ཀྱི་རེད། ད་དེ་ག་འདྲ་རེད་ཟེར་ན། དེ་འདྲ་བའི་གི་ད་བསྟན་རྒྱས་གྲྭ་ཚང་ཡིན་ན་དེ་འདྲའི་རྟོགས་བརྗོད་བྱ་ག་ལ་བ་ནི་ཕར་ཅིག་ཞུ་ཡ་ཅིག་འགྲོ། ད་གྲྭ་ཚོགས་ཡིན་ན་དུ་བྱས་ནས་དེར་དེ་འོ་འདུན་པ་བྱེད་ཀྱི་མི་རྣམས་བསྐྱང་གི་རེད་ཟེར་བ་དུ་གསུང་གི་རེད། ད་དེ་གི་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཤེས་ལྡན་གླང་པོ་ཟེར་བ་དེ་གི་ཚིག་འདི་ག་རེ་ཟེར་ན་གཏི་མུག་བདེན་འཛིན་བྱེད། དེ་ལ་ཕར་ཞུ་བ་དེ་གཏི་མུག་བདེན་འཛིན་དང་བྲལ་བ་བྱེད། དེ་འདྲ་བའི་རྡོ་རྗེ་སློབ་དཔོན་དེ་ལས་འོ་དུ་བྱས་ནས་གཏི་མུག་བདེན་འཛིན་དང་བྲལ་བ་འོ་དེ་རྒྱས་བཏབ་པ། འོ་དེ་འདྲའི་ཆེད་དུ་གསུངས་ཙང་འོ་གླང་པོ་འཛིན་པའི་ཕྱག་རྒྱ་བྱེད་དགོས་པའི་རྒྱུ་མཚན་དེ་རེད། ད་དེ་འདྲའི་ད་གཏོར་མ་མ་བྱས་ཡོང་དུས་མི་རྣམས་ག་འདྲས་བསྐྱང་དགོས་ཟེར་ན། ད་ཐམས་ཅད་སྡང་བའི་དགྲ་ལ་འགྱུར། ཐམས་ཅད་གནོད་པའི་བགེགས་ལ་འགྱུར་ཟེར་དེ་རེད་བ། འོ་དུ་ཟེར། དེ་ལ་འདི་མ་ཕན་འདི་དེ་འདྲ་བའི་ཟོར་ཁང་ནང་ནས་མེ་གི་དབུས་སུ་ལས། འོ་ཐེག་པ་ཡངས་ཤིང་རྒྱ་ཆེ་བ་ཅིག་ཐུགས་བསམ་བཞེས། དེ་ནང་ལས་མ་གཏོར་མ་དེ་ཕོག་ནས་ངོ་བོ་དགྲ་བགེགས་ཀྱི་ཤ་ཁྲག་ཡིན་པ་ལ་རྣམ་པ་བདུད་རྩི་རྒྱ་མཚོ་འོ་རྣམ་པ་བདུད་རྩི་ཅིག་འོ་ཐུགས་བསམ་བཞེས་ཀྱི་རེད། དེ་དེ་མ་ཅི་ཟེར་ན་རྡོ་རྗེ་སློབ་དཔོན་གྱི་ཁྲོས་པ་སྲིད་ཡ་ད་དེ་ཐུགས་པ་ཡུལ་ནི་དེ་ཤེས་ཤེས་བྱེད་དགོས་བ་འོ་དེ་བྱེད། དེ་ནས་འོ་རང་གི་ཐུགས་ཀ་ལ་ཕར་འོ་མཆོད་པའི་གླང་པོ་ནམ་མཁའ་དང་མཉམ་པ་ཕར་སྤྲོས་ནས། འོ་དེ་དག་གིས་འོ་བདུད་རྩི་ཐོད་པ་ནང་ནས་བདུད་རྩི་ཚུར་ལེན་ནས། ད་ནམ་རྒྱུན་བཟང་ཤོས་ནས་ཡོང་བ་ནང་བཞིན་གདུལ་བྱའི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ་རྨད་གསུངས་པ་ནང་བཞིན་བྱས་ནས། མདུན་གྱི་ནམ་མཁའ་ལ་ཡང་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། འོ་ནམ་མཁའ་དང་མཉམ་པ་ཕར་འོ་དེ་ཚོ་བཞུགས་ནས་དེ་རྣམས་ལ་ཡང་མཆོད་པའི་གླང་པོ་གིས་བདུད་རྩི་དེ་ཕུལ། བདུད་རྩི་ཕུལ་ནས། དེ་རྣམས་ཀྱིས་ཡར་བཞེས། བཞེས་པ་ལ་བརྟེན་ནས་ཐུགས་རྒྱུད་ལ་བདེ་བ་ཆེན་པོའི་ཡེ་ཤེས་ཀྱིས་ཕར་ཚིམ་ནས། དེ་འདྲ་བའི་ཚིམ་ཡག་ལ་བརྟེན་ནས་སྐུ་ལས་མར་འོད་ཟེར་སྣ་ལྔ་མར་འཕྲོས་ནས། འོ་ད་འདི་དེ་དང་དེ་བདག་ཅག་བུ་སློབ་མི་ནོར་དགེ་འདུན་དང་བཅས་པ་ཡུལ་ཕྱོགས་གང་ག་ལ་འོད་ཟེར་གང་ག་མར་འཕྲོས་ནས། ད་རྨི་ལམ་ངན་པ་ལ་མཚན་མ་ངན་པ་ལོ་རྒས་ཟླ་རྒས་ཞག་རྒས་ད་ནད་རིགས་484ལ་སོགས་པ་གང་ག་ཕར་ཞི་ནས། འོ་ཚེ་དང་བསོད་ནམས་འབྱོར་པ་གཟི་བརྗིད་སྡེ་སྣོད་གསུམ་དང་འཇིག་རྟེན་གཞན་ཞི་ཁྲོ་བསླབ་པ་གསུམ་གྱི་ཡོན་ཏན་ཐམས་ཅད་ཟླ་བ་ཡར་ངོ་ནང་བཞིན་འཕེལ་གྱི་ཐུགས་བསམ་བཞེས། དེ་ནས་རྒྱལ་པོ་དང་བློན་པོ་དང་ཤཱཀྱ་གང་ག་ཚོ་དབང་དུ་འདུས། འདུས་པ་ཐམས་ཅད་བསད་པ་དང་འཁྲིད་པ་ལ་སོགས་པ་བྱས་སོ། འོ་ཐུགས་བསམ་ཐུགས་རྩིས་བཞེས་ཀྱི་རེད་ཟེར། དེ་ནས་ཡང་བསྐྱར་ད་ཐུགས་བསམ་ག་འདྲ་ཅིག་བཞེས་ཟེར་ན། ཡང་ད་གིན་ནང་བཞིན་བྱས་ནས། རང་གི་ཐུགས་ཀ་ལ་མར་མཆོད་པའི་གླང་པོ་དཔག་ཏུ་མེད་པ་ཕར་སྤྲོས་ནས་དེ་དག་གིས་འོ་བདུད་རྩི་ཚུར་བླངས། བདུད་རྩི་བླངས་ནས་འོ་མདུན་གྱི་ནམ་མཁའ་ལ་བཞུགས་པའི་ཤ་གནད་དེ་དག་ལ་ཡང་ཡར་ཕུལ་ཏེ་དེ་དག་གི་ཐུགས་རྒྱུད་ལ་འོ་བདེ་བ་ཆེན་པོ་མཉེས་ཤིང་ཚིམ། དེ་ཚིམ་པ་ལ་ནི་འོ་ཤ་གནད་དེ་དག་གི་སྐུ་ལས་མར་མེ་འོད་ཟེར་མར་ཕྱོགས་བཅུར་མར་འཕྲོས་ནས། འོ་བསྟན་འགྲོ་སྤྱི་དང་ཁྱད་པར་དུ། འོ་ད་བདག་ཅག་བུ་སློབ་མི་ནོར་དགེ་འདུན་དང་བཅས་པ་གང་ག་གནོད་པ་བྱེད་པའི་གི་འོ་དགྲ་བགེགས་གདུག་པ་ཅན་ཐམས་ཅད་ལ་མེ་འོད་ཟེར་དེ་མར་ཕོག། དེ་ཕོག་པ་ལ་བརྟེན་ནས་གདུག་པ་ཅན་དེ་ཚོ་ལ་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་གང་ག་ཕར་རང་སར་ཞི་ནས་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། འོ་གནས་གཞན་ལ་ཕར་གཤེགས་སོང་འགྲོ། འོ་རྨི་ལམ་ཐུགས་རྩིས་བསྐྱང་གི་རེད་ཟེར། འོ་ད་དེ་རེད། ད་ད་གིན་གོང་ལ་རྨི་ལམ་དེ་ཚོ་ཤི་དང་ཚེ་ཤི་ཤི་བྱས་ཚར་ནས་འོ་དེ་རྨི་ལམ་དེ་ཚོ་བསྐྱངས་ན་འགྲིག་གི་རེད་ཟེར། འོ་ད་དེ་རེད། དེ་ག་རེ་ཟེར། རྨི་ལམ་བསྐྱང་ཚུལ་དེ་ལས་བཞི་ཀ་ལས། འོ་རྨི་ལམ་བསྐྱང་ཚུལ་དེ་བྱས། ཤི་དང་ད་ཡང་ག་འདྲ་ཡོད་ཟེར་ན། དཔེར་ན། ད་ཉེ་དུས་21དེ་ཚོ་ལ་ཡིན་པ་ཡིན་ན། ད་ནད་ཡམས་དེ། ཏོག་དབྱིབས་ན་ཚ་དེ་ཞེ་པོ་ཅིག་སླེབས་སོང་། འོ་དེ་འདྲའི་སྐོར་ལ་ཡིན་ན། དེ་འདྲ་བའི་གི་གཏོར་མ་དེ་ཚོ་འཕངས་ནས་གཏོར་མ་དེ་ཚོ་གང་ག་སྨན་གྱི་ངོ་བོ་ཕར་བཞུ་ནས། འོ་ངོ་བོ་བྱིན་གྱིས་བརླབས་ནས་དེ་འདྲ་བའི་སྨན་དེ་ནད་བདག་དེ་ཚོ་ཕར་ཕུལ་ཡ་ལ་བརྟེན་ནས་ནད་བདག་དེ་ཚོ་གང་ག་ཕར་རང་སར་ཕར་ཞི་ནས་ནད་གང་ག་སངས་དྲག་འགྲོ་སོང་ཟེར། འོ་རྨི་ལམ་ཐུགས་རྩིས་བསྐྱངས་ན། འོ་འགྲིག་རེད་གསུངས་ཡོད་རེད། དེ་ག་རེ་ཟེར་ན་ང་ཚོ་ཁྲིད་ཆེན་དགེ་འདུན་ཕུན་ཚོགས་ཀྱིས་འོ་དེ་གསུངས་བཞག། ཡང་དེ་འདྲའི་མ་བྱས་པ་ཞིག་བར་ཆད་དེ་འདྲའི་སྐྱིད་པོ་བྱེད་དེ་ཡིན་ན་དེ་འདྲ་བའི་གི་བྱས་ཙང་གཏོར་མ་དེ། འོ་བདུད་རྩི་ངོ་བོ་བཞུ་ནས་དེ་འདྲ་བའི་གི། འོ་ད་ག་རེ་རེད། དམ་ཅན་ཆོས་ཀྱི་རྒྱལ་པོ་ལ་སོགས་པ་གང་ག་ལ་སྤྲུལ་པ་ཡང་སྤྲུལ་དེ་ཚོ་གང་དཔག་ཏུ་མེད་པར་སྤྲུལ་ནས་འོ་དེ་ཚོ་ལ་ཕུལ་ནས། འོ་དེ་བར་ཆད་གང་ག་ཞི་སོང་རེད། འོ་ཐུགས་བསམ་བཞེས་དང་མི་འདྲ། འོ་ད་ཐུགས་རྩིས་མི་འདྲ་མང་པོ་ཡོད་རེད་ཟེར། འོ་དེ་ཞུ་བ་ཡིན། ད་དེ་ཚོ་ཚོ་ནས་ད་གིན་རྡོ་རྗེ་སློབ་དཔོན་གྱིས། འདུག་ཟེར་ནས་ཚ་ང་བྱས་ཏེ་གཡའ་དག་གཡུལ་བ་དེ་ག་རེ་ཟེར་ན། འོ་དེ་གདུག་པ་ཅན་དེ་ཚོ་ལ་ད། འོ་དེ་ཚ་ང་བྱེད་དགོས་རེད། དེ་ནས་དྲིལ་བུ་དཀྲོལ་བ་དེ་བདེ་སྟོང་གི་ཡ་སྦྱིན་ད། འོ་འདུག་སེ་བྱས་ཅིག། ད་དེ་ནས་ད་སྔོན་མ་བོད་ལ་ཡིན་ན་གཏོར་མ་མར་བཅའ་དུས་ད་དམག་མི་དེ་ཚོ་ན་གོ་ཁྲབ་དེ་ཚོ་གྱོན་ནས་མེ་མདའ་དེ་ཚོ་བཅིངས། ད་དམ་པ་ལ་དེ་འདྲ་ཡོད་མ་ཤོར་བ་དེ་འདྲ་རྒྱག་གི་འདུག་བ། དེ་ག་རེ་རེད་ཟེར་ན། འོ་ཆོས་སྐྱོང་སྲུང་མ་དེ་ཚོ། འོ་ལས་སྒྲུབ་པའི་གི་ཕྲིན་ལས་ཀྱི་གྲོགས་རེད། ནག་ཕྱོགས་པ་དེ་ཚོ་ད་འབག་པ་གོ་གི་ལས་སྦྱོར་གྱི་རེད། ད་སོ་སོ་སྤྲོ་ན་འོ་དུ་བྱེད་འདྲི་མ་སྤྲོ་ན་དེ་མ་བྱེད་ན་ཆོ་ག་ཆད་ཀྱི་ཉེས་པ་དེ་འདྲ་ཡོད་མ་རེད་ཟེར་བ་ད་དུ་ཚོད་རེད། ད་དེ་ནི་རོལ་མོ་ཚ་ང་ཟེར་བ་རེད། ད་གཏོར་རྒྱན་མ། གཏོར་མ་མར་གཡུག་ཚར་ནས་འུ་ཅག་ཚ་སོ་ཕབ་དགོས་པ་ར་དུ་བུ་བྱེད་དགོས་པ་དེ་ག་རེ་ཟེར་ན། འོ་དཀྱིལ་ནས་བཀའ་ཤག་ཞུ་བའི་ལྷ་དེ་ཚོ་ཕྲིན་ལས་བྱེད་པ་དང་། ནག་ཕྱོགས་པ་དེ་ཚོ་འབག་དགོས་ཆེད་དུ་རེད། འོ་ཇོ་བོ་རྗེའི་རྣམ་ཐར་ཆེན་མོ་ནང་ལ་ཡང་། སྔོན་མ་རྒྱ་གར་དབུས་ཕྱོགས་ལ་ཡང་མུ་སྟེགས་པའི་གི་ལྷ་རྟེན་དེ་ཚོ་མང་པོ་ཞེ་པོ་ཡོད་རེད། དེའི་སྐབས་ལ་ཆོས་ཀྱི་རྒྱལ་པོ་ཅིག་ཡར་ཕེབས་ནས་མུ་སྟེགས་པའི་གི་ལྷ་རྟེན་དེ་ཚོ་གང་ག་མར་བཤིག་ནས་ལམ་ཁ་ལ་མར་ཕྱིར་ལོག་ཁ་ལ་ཡང་། མ་ཧཱ་ཀཱ་ལ་མེ་སྤྲུལ་པ་ཅིག་ཕེབས་ནས་མ་ཧཱ་ཀཱ་ལ་ཟེར་ན། འོ་ནག་པོ་ཆེན་པོ་ཟེར་མགོན་པོ་ཟེར་གི་རེད། འོ་མགོན་པོ་མེ་སྤྲུལ་པ་ཅིག་ཕེབས་ནས་བསྟན་བཤིག་གི་དེ་མ་དེ་ཚོ་རོལ་མོ་སྒྲ་དེ་ཅི་ལ་ཅི་ནས་དཀྲོལ་ཤོག་ཟེར་གསུངས་རེད། དེ་འདྲའི་གསུངས་ཏེ། རྒྱལ་པོ་འཁོར་དང་བཅས་པ་གང་ག་ལྷ་རྟེན་གྱི་ཐད་ལ་འོ་བཀོད་ནས། འོ་རོལ་མོ་དེ་འདྲ་ཚང་ག་བྱས་ནས་མར་དཀྲོལ་ནས་མུ་སྟེགས་པའི་གི་བསྟན་པ་དེ་ཚོ་རང་སར་ཞིག་འགྲོ་རེད། དེ་འདྲའི་སོང་ཙང་ལས་སྦྱོར་གྱི་སྐབས་ལ་ཡང་འོ་རོལ་མོ་དེ་འདྲའི་དཀྲོལ་བ་དེ་མགོན་པོ་འཕྲིན་ལས་རྒྱས་པའི་གི་གྲོགས་རེད། ད་མགོན་པོ་འཕྲིན་ལས་རྒྱས་པ་ཡིན་ན། འོ། དམ་ཅན་ཆོས་རྒྱལ་དང་དཔལ་ལྡན་ལྷ་མོ་དང་སྣང་སྲིད་དེ་ཚོ་འཕྲིན་ལས་རྒྱས་པ་འོ་ཡིན་པ་རེད། དེ་འདྲའི་སོང་ཙང་ང་ཚོ་ནམ་རྒྱུན་བསྐང་གསོ་དེ་འདྲ་གཏོང་སྐབས་ལ་འོ་རོལ་མོ་དེ་དཀྲོལ་ཡ་དེ་འོ་ལྷ་ཆོས་སྐྱོང་སྲུང་མ་དེ་ཚོ་འོ་འཕྲིན་ལས་སྒྲུབ་པའི་གི་འོ་གྲོགས་དེ་འདྲ་རེད་དོ་རེད། འོ་དེ་བྱས། ད་དེ་ཚར་ཚར་ནས་གཏོར་ཆེན་མར་བྱོན་ཚར་ནས། འོ་རྡོ་རྗེ་སློབ་དཔོན་གྱིས་ཏིང་ནི་ཟེར་ཏེ་གའུ་ཏ་གའུ་ཏིང་ང་ཏིང་རེད། གའུ་ཏ་གའུ་ཏིང་ང་ཏིང་དང་ས་ཏ་ཏ་ཏ་རི་པ་ཏིང་ང་ཏིང་གཉིས་འཁྲུག་ཡོད་ཟེར་བ། ད་ཏིང་ནི་ཟེར་བ་དེ་ག་འདྲ་ཟེར་ན་དེ། འདུན་མ་གང་ག་ཐོག་མ་གང་ག་ཡར་བཏང་ནས། དེ་གི་ཐད་ལ་རྡོ་རྗེ་སློབ་དཔོན་འོ་ཡར་ཕེབས་ཏེ་འོ་དེ་རེད། ད་དེ་འདྲའི་མ་བྱས་པ་ཞིག་ཁ་ཤས་ཀྱིས་འོ། གཏོར་མ་མར་བསྐྱལ་ཚར་ནས་ལྷ་ང་ཡོད་རེད་དེ་ཁ་མ་འབོག་དེ་མགོ་ལ་རྐང་པ་བཞག་ཟེར། འོ་ད་དེ་ནོར་རེད་ཟེར་ནས། འོ། ཆ་བོ་བློ་བཟང་ཚུལ་ཁྲིམས་ཀྱིས་འོ་འདུག་ཟེར་ནས་གསུངས་ཤག་ད་དེ་ཚར་རྗེས་ད་དེ་ནས་ར་སྒོ་སྒོམ་ཡ་དེ་རེད། ད་འདུན་མ་གང་ག་ཡར་སླེབས་ཚར་ནས། འོ་ར་སྒོ་སྒོམ་ནས་སྟེང་ཡང་རྡོ་རྗེ་གུར་ཁང་ན། འོག་གི་རྡོ་རྗེ་ས་གཞི་དང་། ཕྱོགས་མཚམས་རྡོ་རྗེ་ར་རྡོ་རྗེ་མཚོན་ལ་མི་འདའ་ཞིང་ཟེར་ནས་ད་འདུག་བྱས་ནས་རྡོ་རྗེ་འདུག་བྱས་ནས་འདུག་བྱས་ནས་བསྐོར་བ་བྱས། ད་དེ་ཚར་ནས་ག་རེ་སྟེང་ཡང་པདྨའི་གུར་གུམ་ལ་ཟེར་ནས་པདྨའི་ཕྱག་རྒྱ་འདུག་བྱས་ནས་སྟེང་ཡང་པདྨའི་གུར་གུམ་ལ། འོག་གི་པདྨའི་ས་གཞི་དང་། ཕྱོགས་མཚམས་པདྨའི་མཚོན་ལ་མི་འདའ་ཞིང་། འོ་པདྨ་རཱ་ག་རཱ་ག། ད་སྟེང་ཡང་འཁོར་ལོའི་གུར་གུམ་ལ་ཟེར་ན་འཁོར་ལོ་འདུག་བྱས་ནས། འཁོར་ལོ་གུར་གུམ་ལ། འོག་གི་འཁོར་ལོ་ས་གཞི་དང་། ཕྱོགས་མཚམས་འཁོར་ལོ་རེ་འཁོར་ལོ་དང་། འོ་ཙཀྲ་རཱ་ག་རཱ་ག། སྟེང་ཡང་ག་རེ་རལ་གྲི་གུར་གུམ་ལ། འོག་གི་རལ་གྲི་ས་གཞི་དང་། ཕྱོགས་མཚམས་རལ་གྲི་རེ་རལ་གྲི་མཚོན། འོ་གིང་ཀ་རཱ་ག་རཱ་ག། སྟེང་ཡང་མདའ་ཡི་གུར་གུམ་ལ། རྡོ་རྗེ་དང་གྲུབ་གཉིས་འདུག་བྱས་ནས་སྟེང་ཡང་མདའ་ཡི་གུར་གུམ་ལ། འོག་གི་རྡོ་རྗེ་ས་གཞི་དང་། མདའ་ཡི་མཚོན་ལ་མི་འདའ་ཞིང་། འོ་ས་ལ་རཱ་ག་རཱ་ག། སྟེང་ཡང་མེ་ཡི་གུར་གུམ་ལ་ཟེར་ཏེ་འབར་བའི་ཕྱག་རྒྱ། མེ་ཡི་གུར་གུམ་ལ། འོག་གི་མེ་ཡི་ས་གཞི་དང་། ཕྱོགས་མཚམས་མེ་ཡི་རེ་མེ་ཡི་མཚོན། འོ་ཛྭ་ལ་རཱ་ག་རཱ་ག་ཟེར་འོ་འདུག་བྱས་ནས་ར་སྒོ་སྒོམ་པ་དེ་རེད། ད་ར་སྒོ་སྒོམ་པ་དེ་དཔེར་ན་ང་ཚོ་དམག་མར་འོ་བསྐྱལ་ཚར་དམག་ཐོབ་ནས་དེ་ཚེ་ལོག་ནས་ཡང་ས་དེ་སྲུང་ཆེད་དུ་ར་བ་བསྐོར་ཡ་གྱི་རེད། འོ་དེ་རེད། ད་དཔེར་ན་ད་གིན་ར་སྒོ་དེ་ལ་ཆ་མཚོན་པ་བྱས་ན་ས་གཞི་ལ་མར་འོ་རྡོ་རྗེ་གྲུ་བཞི་རེ་བཞི། ལོགས་ལ་ཡང་གྲུ་བཞི་རེ་བཞི། སྟེང་ལ་ཕར་གྲུ་བཞི་རེ་བཞི། དེ་ནས་སྟེང་དང་ལོགས་གཉིས་ཀྱི་མཚམས་ཁེལ་ཚར་དུས་ན་འོ་བླ་བྲེ་གི་ཚུལ་བྱས་ནས་རྡོ་རྗེ་32། དེ་འདྲ་བའི་རྡོ་རྗེ་ཆེ་བའི་ཁོངས་སུ་ཆུང་བ་བར་མཚམས་མེད་པར་བསྟན་པ་འོ་འདུག་བྱས་ནས་ར་སྒོ་དེ་ཚོ་སྒོམ་ཤིག་གསུངས། འོ་འདུག་གསུངས། ད་མི་སྣ་ཀྱང་ད་ལྟའི།